འོང་ལགས་སོ། ད་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་མི་མང་རྣམ་པ་ཚོ་ཚང་མ་ལ་ཡ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་བ་ཡིན། ད་ད་རིང་བོད་མིའི་སྒྲིག་འཛུགས་ཀྱི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁང་ནས་གོ་སྒྲིག་གནང་བ་ནང་བཞིན་བྱས་བྱས་ནང་ཆོས་ངོ་སྤྲོད་རྒྱས་པ་ཅིག་ཞུ་ཡ་དང་། དེ་ཡང་རྒྱལ་སྲས་ལག་ལེན་སོ་བདུན་མའི་སྟེང་ནས་མར་ཞུ་ཡ་འདུག་ཟེར་ཡིན། ད་དེ་ལ་ཡ་ཨ་ནི་ད་རིང་འདི་ད་ཕལ་ཆེར་ཉི་མ་25་པ་དེ་ཡིན་པ་ཡོད། གང་ལྟར་ད་རིང་གི་བརྗོད་གཞི་དེ་ཁ་སང་སྔོན་མ་བྱང་ཆུབ་ཀྱི་སེམས་སྐོར་ས་བཅད་ལྔ་བཀྲམ་པའི་ནང་ནས་ད་ས་བཅད་གསུམ་ཕྱིན་ནས་ད་བཞི་པ་ལྔ་པ། གང་ལྟར་བདག་གཞན་བརྗེ་བ་དང་གཏོང་ལེན་སྒོམ་སྟེ་སེམས་བསྐྱེད་པ་ཟེར་དེ་ནི་མར་ཞུ་ཡ་རེད། དེ་ཡིན་དུས་ཚང་མས་ཐོག་མ་དེ་ཀུན་སློང་ཡག་པོ་བཅོས་རོགས་གནང་ཞུ་ཡ་ཡིན། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། འོང་ལགས་སོ། ད་ཀུན་སློང་བཅོས་པ་མདོར་བསྡུས་ཅིག་ཞུས་ནས། ད་དེ་ནས་དངོས་གཞི་མར་ཞུས་ན། ད་ཁ་སང་ད་ལྟ་འདི། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། ཞེས་པའི་ཨ་ནི་རྩ་ཚིག་འདིའི་ཁ་ཐུག་དེ་ལ་ཚིག་འགྲེལ་དང་དོན་འགྲེལ་གཉིས་བྱས། ད་ཚིག་འགྲེལ་འདི་ཆ་ཚང་ཕྱིན་ཟིན་པ་རེད། ད་དོན་འགྲེལ་དེ་ལ་ཨ་ནི་ས་བཅད་ལྔ་མར་བཀྲམ་ནས། ད་ས་བཅད་དང་པོ་དེ་ལ་བདག་གཞན་མཉམ་པ། བདག་གཞན་མཉམ་པ་བསྒོམ་པ་དེ་བྱས། དེ་ལེགས་པར་གྲུབ། ས་བཅད་གཉིས་པ་དེ་ལ་ཨ་ནི་བདག་གཅེས་འཛིན་གྱི་སྐྱོན། འོ་ད་རང་གཅེས་འཛིན་གྱི་སྐྱོན་བསམ་པ་ཟེར་དེ་གྲུབ། ས་བཅད་གསུམ་པ་དེ་ལ་ནི་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ཟེར། འོ་འདི་གས་དེ་ད་ཆ་ཚང་ཅིག་གྲུབ་ཟིན་པ་རེད། ད་ག་རེ་ལྷག་ཡོད་རེད་ཟེར་ན། ས་བཅད་བཞི་པ་བདག་གཞན་མཉམ་བརྗེ་དེ་དང་ས་བཅད་ལྔ་པ་གཏོང་ལེན་སྒོམ་སྟེ་སེམས་བསྐྱེད་པ་ཟེར་དེ་རེད། ད་འདི་ཨ་ནི་ད་རིང་འདུག་ཞུ་ཡ་ཡིན། ད་དེ་ལ་ཨ་ནི་བདག་གཞན་མཉམ་བརྗེ་དང་གཏོང་ལེན་སྒོམ་སྟེ་སེམས་བསྐྱེད་པ་ཟེར་ཡ་གི་ད་དེ་ཁུངས་གཏུགས་ས་དེ་མདོ་སྡེ་ཕལ་ཆེན་ཟེར་དེའི་ནང་ལ་གསུངས་ཡོད་པ་བྱས། ད་བདག་གཞན་མཉམ་བརྗེ་ཟེར་ཡ་དེ་བདག་གཞན་ཡིན་པ་དང་གཞན་བདག་ཡིན་པ་དེ་འདྲས་ཀྱི་བརྗེ་པོ་རྒྱག་ཡ་དེ་ལ་ཟེར་གྱི་ཡོད་མ་རེད། བདག་ལ་དམིགས་པའི་ཨ་ནི་གཅེས་འཛིན་གྱི་བསམ་པ་དེ་དང་གཞན་ལ་དམིགས་ནས་ཨ་ནི་ཡལ་བར་འདོར་བའི་བསམ་པ་ཟེར་ནས་གཉིས་ཡོད་རེད་བ། དེ་འདྲས་ཀྱི་བསམ་བློ་གཉིས་དེ་བརྗེ་པོ་རྒྱག་ཡ་དེ་ལ་ཨ་ནི་བདག་གཞན་བརྗེ་བ། བདག་གཞན་མཉམ་བརྗེ་ཟེར་དེ་དེ་རེད། ད་གང་ལྟར་བདག་གི་སྟེང་དུ་གཅེས་པར་འཛིན་པའི་བསམ་བློ་དེ་གཞན་གྱི་སྟེང་དུ་ཕར་འཁྱེར་བྱས། གཞན་ལ་ཡང་གཅེས་པར་འཛིན། ད་གཞན་གྱི་སྟེང་དུ་ཨ་ནི་གཅིག་གི་ཡལ་བར་འདོར་བའམ། དེ་འདྲས་དེ་ཨ་ནི་རང་གི་སྟེང་དུ་ཚུར་འཁྱེར་ཡོང་ནས། རང་དང་གཞན་གཉིས་གལ་ཆེ་ཆུང་ལ་སོགས་པ། གྲངས་མང་ཉུང་ལ་སོགས་པ་དེ་འདྲས་ཀྱི་བསམ་བློ་བཏང་ནས། གཞན་གྱི་ཆེད་དུ་གལ་ཏེ་བདག་བློས་བཏང་དགོས་ཡོད་ན་ཡང་། ཡང་ན་གཞན་གྱི་ཆེད་དུ་བདག་གྱོང་འཁྱེར་དགོས་ཡོད་པ་ཡིན་ན་ཡང་འདྲ། ཡང་ན་གཞན་གྱི་ཆེད་དུ་བདག་ཨ་ནི་གཅིག་གིས་ད་སྡུག་བསྔལ་དང་ལེན་བྱེད་དགོས་ཡིན་ན་ཡང་འདྲ། གང་ལྟར་བདག་གཞན་གཉིས་ཀྱི་ནང་ནས་གཞན་གལ་ཆེ་བ་རེད། གཞན་གྱི་ཆེད་དུ་བདག་ག་རེ་བྱེད་ན་བྱེད་བྱས་ནས། དེ་འདྲའི་གི་ད་རང་གི་སྟེང་དུ་ཡལ་བར་འདོར་བ་ཟེར་དེ་རེད། དེ་མ་གཏོགས་བདག་གཞན་གཉིས་སུ་ཕྱེ་ནས་གཞན་གལ་ཆེ་བར་བལྟས་ནས་བདག་ཡལ་བར་འདོར་བ་མ་ཡིན་པ། ད་ག་ས་བདག་ག་ཡི་སྐུ་ཅི་མ་རེད་བྱས་ནས་ཡལ་བར་འདོར་དེ་གསུང་གི་ཡོད་མ་རེད། སངས་རྒྱས་ཀྱི་ཆོས་ཀྱི་ནང་ལ་དལ་འབྱོར་གལ་ཆེན་པོ་ཡིན་པ་དང་། བདག་གལ་ཆེན་པོ་ཡིན་པ་ཡིན་ཙང་བདག་སངས་རྒྱས་དགོས་ཀྱི་ཡོད་པ་ཅིག་གསུང་གི་ཡོད་རེད། བྱང་ཆུབ་ཀྱི་སེམས་སྐྱེ་ཡོང་དུས་སངས་རྒྱས་ཐོབ་འདོད་ཀྱི་བློ་ཅིག་སྦྱང་གི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་བདག་ཡལ་བར་འདོར་ཞེས་པ་དེ་བདག་གཞན་གཉིས་སུ་ཕྱེ་ནས་གཞན་གྱི་ཆེད་དུ་ཨ་ནི་ཅིག་གི་ད་དོན་དག་ཅིག་སྒྲུབ་པའི་སྐབས་ལ་གལ་ཏེ་རང་བློས་བཏང་དགོས་ཡ་ཡིན་ན་ཡང་རང་ཡལ་བར་འདོར་དགོས་ཡིན་ན་འདོར་གྱི་ཡིན་བསམ་པ་དེ་འདྲ་ཅིག་འོ་དེ་འདྲ་དེ་ལ་ཟེར་གྱི་ཡོད་རེད། དེ་ཡིན་པ་ཡིན་ཙང་། རང་གི་སྟེང་དུ་གཅེས་པར་འཛིན་པའི་བསམ་པ་གཞན་གྱི་སྟེང་དུ་ཕར་འཁྱེར། གཞན་གྱི་སྟེང་དུ་ཡལ་བར་འདོར་བའི་བློ་རང་གི་སྟེང་དུ་ཚུར་འཁྱེར་ཡོང་ནས་དེ་འདྲ་གི་བསམ་པ་གཉིས་བརྗེ་པོ་བརྒྱབ་པ་དེ་ལ་བདག་གཞན་བརྗེ་བ་ཟེར། ད་དེ་བྱས། ད་དེ་ཡིན་པ་ཡིན་དུས། ད་གིན་གོང་དུ། ད་ཁ་སང་སྔོན་མའང་ད་གོང་དུ་བདག་གཞན་མཉམ་པ་དང་བདག་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་འདི་ཚོ་དངོས་གནས་དྲང་གནས་ཀྱི་ཕར་གཅིག་གི་ག་ཚོད་རེད་འགྲེལ་བཤད་བརྒྱབ་པ་ནང་བཞིན་ཨ་ནི་གཅིག་བསམ་བློ་རེ་ཅིག་བཏང་། ཨ་ནི་སེམས་ལ་ཡང་དངོས་གནས་དྲང་གནས་ཀྱི་ཚོར་བ་འདྲ་ཅིག་སླེབས་པ་ཡིན་ན། ད་ལྟ་ས་བཅད་འདིའི་བཞི་པ་སྐབས་ལ་ཡང་བདག་གཞན་གཉིས་བརྗེ་ཡག་གི་བསམ་བློ་ཏན་ཏན་ཨ་ནི་སྐྱེ་ཡག་ཅིག་ཡོང་གི་ཡོད་པ་རེད། བདག་གཞན་མཉམ་པ་དང་བདག་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་འདི་ཚོ་བསམ་བློ་དོ་དོ་ནན་པོ་ར་ཅིག་བཏང་མེད་པ་བྱས་ནས་ཡིན་ན། ཨ་ནི་བདག་གཞན་བརྗེ་བ་ཟེར་ཡ་དེ་ཡང་ད་ཁ་ཙམ་ཚིག་ཙམ་ཅིག་མ་གཏོགས་ཅིག་གིས་དངོས་གནས་དྲང་གནས་ཀྱི་དཔེ་ཆ་ནས་གསུངས་པ་ནང་བཞིན་གྱི་སྤྱོད་འཇུག་ནས་ཇི་སྐད་གསུངས་པ་ནང་བཞིན་གྱི་བདག་གཞན་བརྗེ་བའི་བསམ་བློ་རྣམ་པར་དག་པ་སྐྱེ་ཡ་དེ་ཡོང་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ས་བཅད་དང་པོ་གསུམ་དེ་བསྒོམས་ནས་དེ་ནི་བདག་གཞན་བརྗེ་བའི་བསམ་པ་ཨ་ནི་སྦྱང་ཡ་དེ་རེད། ད་དེ་ལ་བདག་གཞན་བརྗེ་བའི་བསམ་པ་ཟེར་ཡ་དེ་ད་གིན་ཞུས་པ་ནང་བཞིན་གྱི་སྤྱིའི་ཆ་ནས་གང་ལྟར་གཞན་ཟེར་ཡ་དེ་ཨ་ནི་གཅིག་གི་རང་གཞན་ཟེར་ཡ་དེ་གྲངས་ཀྱི་ཐོག་ནས་བལྟས་ན་ཡང་རང་ལས་མང་ང་རེད། གཅིག་རང་ཟེར་དུས་མི་གཅིག་གཞན་ཟེར་དུས་གྲངས་མཐའ་དང་མུ་མེད་པ་ཅིག་རེད། རང་གི་བདེ་བ་སྡུག་བསྔལ་ཟེར་ཡ་དེ་མི་གཅིག་གི་བདེ་སྡུག་རེད། གཞན་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་ཟེར་དུས་གྲངས་མཐའ་དང་མུ་མེད་པ་ཅིག་རེད། བསམ་བློ་གཏིང་ཟབ་པོ་ཅིག་དང་རྒྱ་ཆེན་པོ་བཏང་ཤེས་མཁན་ཅིག་ཡིན་ན། དམིགས་པ་རྒྱ་ཆེ་བ་དམིགས་པ་རྒྱ་ཆུང་བ། རང་གཅིག་པུའི་གི་དོན་དག་དང་རང་གཅིག་པུའི་གི་བདེ་སྡུག་དེ་དང་། དམིགས་པ་རྒྱ་ཆེ་བ། ཨ་ནི་བའི་སེམས་ཅན་གཞན་དང་སེམས་ཅན་གཞན་གྱི་བདེ་སྡུག་གཉིས་ག་རེ་གལ་ཆེ་བ་རེད། ག་རེ་རླབས་ཆེ་བ་རེད་ཟེར་ནས་ཟུར་ནས་བསམ་བློ་དོ་དོ་ཏན་ཏན་བཏང་ན་ད་གང་ལྟར་མང་པོ་དེ་གལ་ཆེ་བ་ཅིག་རང་བཞིན་གྱིས་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས། གཅིག་གིས། རང་མི་གཅིག་གི་བདེ་སྡུག་ལས་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་དེ་གལ་ཆེ་བར་ལྟ་བའི་ཐོག་ནས་ཨ་ནི་བདག་ཡལ་བར་དོར། གཞན་གྱི་དོན་དུ་བདག་ཡལ་བར་དོར། གཞན་ལ་ཡང་གཅེས་པར་འཛིན་པའི་ཐོག་ནས་ཨ་ནི་གཞན་ཕན་གྱི་གཅིག་གི་ད་བསམ་བློ་སྦྱོང་ཡ་དེ་ཡིན་པ་རེད། ད་གཞན་ལ་གཅེས་པར་འཛིན་ཟེར་ཡ་དེ་གིས་ཨ་ནི་གཞན་གྱི་སྡུག་བསྔལ་གལ་ཆེན་པོ་ཡིན་པ་ཅིག་བལྟ་ནས་གཞན་སྡུག་བསྔལ་ལས་ཨ་ནི་བྲལ་བར་བྱེད་ཡ། གཞན་གྱི་སྡུག་བསྔལ་སེལ་བར་བྱེད་ཡ་གི་ཨ་ནི་བློ་ཅིག་སྐྱེ་ཡོང་དུས་དེ་ལ་ཡ་ཨ་ནི་ཅིག་སྙིང་རྗེ་ཟེར་གྱི་རེད། སེམས་ཅན་ཐམས་ཅད་ལ་དམིགས་ནས་ཨ་ནི་སྡུག་བསྔལ་ལས་སེལ་འདོད་ཀྱི་བློ་ཅིག་སྐྱེ་དུས་སྙིང་རྗེ་ཆེན་པོ་ཟེར་གྱི་རེད། དེ་ཡང་གཞན་གཅེས་འཛིན་རེད་བ། ད་དེ་ནང་བཞིན་ཅིག་གིས་གཞན་གྱི་བདེ་བ་ལ་བསམ་བློ་བཏང་ནས་གཞན་ལ་ཡ་བདེ་བ་འདི་མི་འདུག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 ་ཟེར་ནས་བསམ་བློ་བཏང་ནས་གཞན་བདེ་བ་ལ་འགོད་པར་འདོད་པའི་བློ་ཅིག་ཨ་ནི་རང་གིས་སྐྱེས་ནས་ཡོང་དུས་བྱམས་པ་ཟེར་གྱི་རེད་བ། གཞན་སེམས་ཅན་ཐམས་ཅད་ལ་དམིགས་ནས་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ་བྱེད་ཀྱི་ཡིན་ཟེར་གྱི་བསམ་བློ་བཏང་ཡོང་དུས་བྱམས་པ་ཆེན་པོ་ཟེར་གྱི་ཡོད་རེད། གང་ལྟར། སྤྱིར་བཏང་གི་སྙིང་རྗེ་དང་བྱམས་པ་གཉིས་དེ་ཡང་གཞན་གཅེས་འཛིན་རེད། ལྷག་པར་དུ་བྱམས་པ་སྙིང་རྗེ་ཆེན་པོ་དང་བྱམས་པ་ཆེན་པོ་ཟེར་མཁན་འདྲ་བོ་བསམ་བློ་དེ་ཚོ་གཞན་གཅེས་འཛིན་གྱི་བསམ་བློ་ཨ་ནི་བས་ཧ་ཅང་གི་ད་ཆེན་པོ་ཡིན་པ་རེད། ད་ད་དུང་འདིའི་སྒང་ལ་ཡ་ཨ་ནི་གཞན་སེམས་ཅན་རྣམས་གཅིག་གི་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་སྐྱེས་པ་ཙམ་མ་ཡིན་པ། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་འདོད་དང་སྡུག་བསྔལ་ལས་སྐྱོབ་པར་འདོད་པ་དེ་རང་གི་ངོས་ནས་སྐྱོབ་ཀྱི་ཡིན་ཟེར་ཡ་གི་སེམས་ཁུར་བླངས་པ་ཅིག་དེ་ལ་ལྷག་བསམ་ཟེར་གྱི་རེད་པ་ད། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་བདག་གིས་བྱ་ཟེར་ཡ་ཅིག་གི་ཨ་ནི་སྙིང་རྗེ་ཆེན་པོ་དང་འབྲེལ་བའི་ལྷག་པའི་བསམ་པ་ཅིག་སྐྱེས་པ་ཡིན་ན། འོ་ད་དེ་ལ་ཡང་གཞན་གཅེས་འཛིན་ཟེར་གྱི་ཡོད་རེད། བྱས་ཙང་ཀ་གཞན་གཅེས་འཛིན་དེ་ལ་གཅིག་གིས་སྙིང་རྗེའི་ངོས་ནས་སྐད་ཆ་བཤད་ན་སྤྱིར་སྙིང་རྗེ། སྙིང་རྗེ་ཆེན་པོ། ལྷག་བསམ་དང་འབྲེལ་བའི་སྙིང་རྗེ་བྱས་ནས་གསུམ་ཡོང་གི་འདུག་བ། ད་བྱམས་པ་དེ་ལ་ཡིན་པ་ཡིན་ན་ཡང་གཞན་སེམས་ཅན་རྣམས་བདེ་བ་དང་ལྡན་པར་འདོད་པ་ཟེར་གཅིག་དང་། དེ་ལས་ཀྱང་ལྷག་ག་དེ་གཞན་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པར་བྱེད་པ་ཟེར་ཡ་དེ་བྱམས་པ་ཆེན་པོ་བྱས། དེ་ལས་ལྷག་ག་དེ་གཞན་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ་དེ་བདག་གིས་བྱེད་ཀྱི་ཡིན་ཟེར་མཁན་ཅིག་གིས་འགན་ཁུར་བླངས་པའི་ཨ་ནི་ལྷག་བསམ་ཅིག་སྐྱེས་ན། བྱམས་པ་ཆེན་པོ་དང་འབྲེལ་བའི་ལྷག་བསམ་ཟེར་གྱི་ཡོད་རེད། དེ་ཡིན་པ་ཡིན་ཙང་གཞན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་བྱམས་པ། གཞན་སེམས་ཅན་ཐམས་མ་རེད། གཞན་སེམས་ཅན་བདེ་བ་དང་ལྡན་པར་འདོད་པའི་བྱམས་པ། གཞན་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པར་འདོད་པའི་བྱམས་པ་ཆེན་པོ། གཞན་སེམས་ཅན་ཐམས་ཅད་བདེ་བ་མཐའ་དག་ལྡན་པ་བདག་གིས་བྱ་བསམ་པའི་ལྷག་བསམ་དང་འབྲེལ་བའི་བྱམས་པ་ཆེན་པོ། འོ་འདི་གསུམ་ཀ་ཡང་གཞན་གཅེས་འཛིན་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་གཞན་གཅེས་འཛིན་ཟེར་གྱི་ནང་ལ་བདེ་སྐྱིད་དེ་ཡོད་རེད། དེ་ཙམ་དུ་མ་ཟད་པའི་གཞན་གྱི་བདེ་སྡུག་གལ་ཆེན་པོ་དང་། གཞན་གྱི་སྲོག་གལ་ཆེན་པོ་དང་། གཞན་གྱི་གང་ལྟར་དོན་དག་གལ་ཆེན་པོ་བརྩིས་ནས་གཞན་ལ་གནོད་པ་སྐྱེལ་གྱི་མེད་བསམ་པ་དེ་ཡང་གཞན་གཅེས་འཛིན་དང་འབྲེལ་ཏེ་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་གཞན་གཅེས་འཛིན་གྱི་བསམ་བློ་ཟེར་ཡ་དེ་གྱད་དེ་ག་འདྲས་ཅིག་ཡོད་པ་དེ་གྱད་དེ་ཤེས་པའི་ཐོག་ནས། འོ་ད་རང་ལས་གཞན་གལ་ཆེ་བར་ལྟ་བའི་སྒོ་ནས་གཞན་ལ་གཅེས་པར་འཛིན་པའི་བསམ་པ་དང་། ཨ་ནི་སྤྱོད་པ་ཉམས་ལེན་ག་རེ་བྱེད་པ་དེ་བདག་གཞན་བརྗེ་བ་ཟེར་དེའི་ཉམས་ལེན་བྱས། ད་སྤྱིའི་ཆ་ནས་དེ་དེ་འདྲ་ཅིག་བྱས། ད་བདག་གཞན་བརྗེ་བའི་ཉམས་ལེན་དེ་ཨ་ནི་གཅིག་གི་ཚད་མཐོ་པོ་གཅིག་དང་། བདག་གཞན་བརྗེ་བའི་ཉམས་ལེན་དེ་ད་གཅིག་གི་ནུས་པ་ཆེན་པོ་གཅིག་ཡང་ན་བདག་གཞན་བརྗེ་བའི་ཉམས་ལེན་གྱི་ནང་ནས་རྩ་བ་ལྟ་བུ། འོ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། འོ་ད་གཏོང་ལེན་སྒོམ་པ་དེ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ས་བཅད་ལྔ་པའི་ནང་ལ་གཏོང་ལེན་སྒོམ་སྟེ་སེམས་བསྐྱེད་ཟེར་དུས་གཏོང་ལེན་སྒོམ་ཡ་དེ་གསུངས་པ་རེད། ད་གཏོང་ལེན་གྱི་ཉམས་ལེན་འདི་ཡང་ཨ་ནི་སྤྱིར་བཏང་མདོ་སྡེ་ཕལ་ཆེར་ནང་ལ་ཡི་གསུངས་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། རིན་པོ་ཆེའི་ཕུང་པོའི་མདོ་ནང་ལ་ཡི་གསུངས་ཡོད་རེད། ཨ་ནི་བརྒྱད་སྟོང་པ་ནང་ལ་ཡང་ཨ་ནི་གསུངས་ཡོད་རེད། རིན་པོ་ཆེ་ཕུང་པོའི་མདོ་འདྲ་པོ་ཅིག་ནང་ལ་ག་འདྲ་གསུངས་འདུག་ཨ་ཟེར་བ་ཡིན་ན། དཔེ་མཚོན་ཅིག་ཞུས་པ་ཡིན་ན། དཔེར་ན། ང་རང་ཚོ་ཨ་ནི་དམ་པའི་ཆོས་ཀྱི་ཆེད་དུ་ཨ་ནི་གནས་དབེན་པ། ཨ་ནི་ཅིག་བྱ་བཏང་རི་ཁྲོད་བྱས་ནས། རི་ཁྲོད་པ་བྱས་ནས་ཨ་ནི་ཅིག་དབེན་པ་ལ་གནས་དགོས་ཡ་དེ་འདྲའི་ཨ་ནི་བསམ་བློ་གི་ཐོག་ནས་དབེན་པ་ལ་ཡར་འགྲོ། ཡིན་ན་ཡང་ད་གནས་དབེན་པ་ལ་བསྡད་ཡོང་དུས་ཙམ་པ། ཨ་ནི་ཕྱོགས་གཅིག་ནས་ས་ཆ་དེ་ཧ་ཅང་གི་དབེན་པོ་རེད་བ། དེའི་སྒང་ལ་ཡ་ད་ཤིང་ནགས་ལ་སོགས་པ་དེ་འདྲས། རི་བྲག་ལ་སོགས་པ་དེ་འདྲས་ཡོད་པ་ཡིན་ན། ད་གཅན་གཟན་མང་པོ་གདུག་པ་ཅན་མང་པོ་ཡོང་གི་རེད་བ། དེ་འདྲས་ཡིན་ཙང་ད་རང་ཉིད་དབེན་པ་ལ་གནས། དེ་འདྲས་ཅིག་གི་སྐབས་ལ། ཆོས་བྱེད་ཀྱི་བྱེད་ཀྱི་དེ་འདྲས་ཅིག་གི་སྐབས་ལ། ཨ་ནི་གཅན་གཟན་གདུག་པ་ཅན། ད་གང་ལྟར་མི་དང་མི་མ་ཡིན་གྱི་གནོད་པ་ལ་སོགས་པ་ག་འདྲས་ཅིག་གི་ད་གང་ལྟར་གནོད་པའི་རིགས་དེ་འདྲས་མང་པོ་ཅིག་ཨ་ནི་འཕྲད་ཀྱི་རེད། དེ་འདྲའི་གི་འཕྲད་པའི་སྐབས་ལ་ཨ་ནི་བྱང་ཆུབ་སེམས་དཔའ་གིས་ག་འདྲ་ཞིག་བསམ་བློ་བཏང་དགོས་རེད་ལབ་ན། འོ། ད་ང་དབེན་པ་ལ་གནས་པ་དེའི་ཚེ་མི་དང་མི་མ་ཡིན་གྱི་ལ་སོགས་པའི་གནོད་པ་དང་བར་ཆད་བགེགས་ཨ་ནི་དེ་འདྲའི་མང་པོ་ཅིག་འཕྲད་ཀྱི་འདུག་ཡིན་ན་ཡང་ཨ་ནི་ང་རང་གི་ངོས་ནས་སེམས་ཅན་གཞན་གྱི་དོན་དུ་རང་བདག་བློས་བཏང་པ་ཅིག་ཡིན་པ་ཡིན་ཙང་། དེ་འདྲའི་གི་རྐྱེན་ངན་པ་ག་རེ་འཕྲད་པ་ཡིན་ན་ཡང་རང་གི་དམ་བཅའ་བརྟན་པོར་གནས་ཀྱི་ཡིན་བསམ་པ་གཅིག་བྱས། དེའི་སྒང་ལ་གལ་ཏེ་གཅན་གཟན་ལ་སོགས་པ་དེ་དག་གིས་རང་ལ་ཡ་དངོས་གནས་དྲང་གནས་ཀྱི་གནོད་པ་ལ་སོགས་པ་བྱེད་པ་ཡིན་ན། འོ། གཞན་ལ་ཕར་གནོད་པ་མི་བྱེད་པ། རང་ལ་གནོད་པ་གང་བྱུང་བ་འདི་ཨ་ནི་སོ་སོའི་ངོས་ནས་སྡུག་བསྔལ་དང་ལེན་བྱེད་ཡ། ལྷག་པར་དུ་ཡང་སེམས་ཅན་གྱིས་རང་ལ་ཡ་གནོད་པ་ཅིག་བསྐྱལ་བ་ལ་སོགས་པ་དེ་འདྲས་བྱུང་ཡོང་དུས། འོ་ད་སེམས་ཅན་མཐའ་དང་མུ་མེད་པ་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་ཨ་ནི་རང་ལ་ཡ་ཨ་ནི་སྨིན་པར་ཤོག་བསམ་པ་དེ་འདྲས་ཀྱི་བསམ་བློ་གཏོང་ཡ། དེ་ཙམ་དུ་མ་ཟད་པའི། གལ་ཏེ་གཅན་གཟན་ལ་སོགས་པས་གནོད་པ་བསྐྱལ་ནས་རང་ཉིད་ཤི་དགོས་ཡ་ཅིག་ཆགས་པ་ཡིན་པ་ཡིན་ན་ཡང་། ད་རང་གིས་པའི་ད་ལྟ་བར་དུ་ཨ་ནི་ཆོས་ཀྱི་ཆེད་དུ་དང་། སེམས་ཅན་གཞན་གྱི་ཆེད་དུ་ཨ་ནི་ངས་ལུས་སྲོག་བློས་བཏང་པ་བྱུང་མེད། ད་ད་ལན་ངས་གཞན་གྱི་དོན་དུ་ཨ་ནི་པའི་ལུས་སྲོག་བློས་བཏང་དགོས་པ་ཡིན་ན་ཡང་བཏང་གི་ཡིན་བསམ་པ། འོ་ད་དེ་འདྲ་གི་བློ་སྦྱང་དགོས་རེད་གསུངས་འདུག་བ། རིན་པོ་ཆེ་ཕུང་པོའི་མདོ་ནང་ལ། དེ་ནང་བཞིན་བརྒྱད་སྟོང་པ་ནང་ལ་ཡང་དེ་དང་རྗེས་སུ་མཐུན་པ་གསུངས་འདུག་བ། འོ་དེ་གི་གཞན་གྱི་དོན་དུ་རང་བློས་བཏང་ཡག་གི་བདག་གཞན་བརྗེ་བའི་ཉམས་ལེན་དེ་ཨ་ནི་གསུང་གི་ཡོད་རེད། ཨ་ནི་གཏོང་ལེན་གྱི་ཉམས་ལེན། གཞན་གྱི་སྡུག་བསྔལ་རང་གིས་ལེན་ཡག་དང་རང་གི་བདེ་བ་དེ་གཞན་གྱི་ཆེད་དུ་བཏང་ཡག་འོ་དེ་འདྲ་གསུངས་རེད། འོ་ད་འདི་ད་ཅིག་གི་གཏོང་ལེན་བདག་གཞན་མཉམ་བརྗེ་དང་གཏོང་ལེན་གྱི་ཁུངས་གཏུགས་ས་དེ་དེ་བྱས། དེའི་ཁུངས་ལ་ཡང་གཏུགས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་འོ་ད་དབུ་མ་རིན་ཆེན་ཕྲེང་བ་ནང་ལ་ད་སྡོམ་བསྐྱོན་ནས་གསུངས་པ་རེད་བ། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་སྤྱད་བྱར་ཤོག། སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག། ཅེས་ནས། སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལ་དེ་དག་ཆེས་ཕངས་ཤོག། བདག་ལ་དེ་དག་སྡིག་སྨིན་ཅིང་ཟེར་དུས་བདག་ལ་སེམས་ཅན་དེ་དག་གི་ཨ་ནི་རྒྱུ་སྡིག་པ་དང་དེའི་འབྲས་བུ་སྡུག་བསྔལ་ཨ་ནི་བཀྲ་མ་ཤིས་པ་ཨ་ནི་ཅིག་ནད་ན་ཚ་ལ་སོགས་པ་ག་རེ་ཡོད་པ་ཡིན་ན་ཡང་དེ་ཐམས་ཅད་ཨ་ནི་བདག་ལ་ཡང་སྨིན་པར་ཤོག་ཅིག་ཟེར་བ། བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་ཟེར་དུས། བདག་སོ་སོ་རང་ཉིད་ཀྱིས་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ་ཨ་ནི་རང་གིས་བསགས་པའི་དགེ་བ་དང་། དགེ་བ་དེ་ཡི་འབྲས་བུར་གྱུར་པའི་ཨ་ནི་བདེ་བ། ལོངས་སྤྱོད་ལ་སོགས་པ་བདེ་སྐྱིད། གནས་སྐབས་དང་མཐར་ཐུག་གི་བདེ་སྐྱིད་གང་ཡོད་པ་དེ་ཐམས་ཅད་ཨ་ནི་སེམས་ཅན་གཞན་ལ་ཡང་ཕར་སྨིན་པར་ཤོག་ཟེར་ནས་བདག་དགེ་མ་ལུས་དེར་སྨིན་ཤོག། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་འགྲོ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་བྱས་ནས། འོ་ད་དེ་འདྲའི་ཨ་ནི་ཅིག་ད་གསུངས་པ་རེད། ད་ཧ་ལས་པའི་གི་དེ་རེད་བ། ད་ཉམས་ལེན་འོ་ད་དེ་འདྲ་རེད། འོ་ད་དེ་ཡིན་པ་ཡིན་ཙང་གཏོང་ལེན་གྱི་ཉམས་ལེན་ཅིག་གི་ད་ཁུངས་གཏུགས་ས་དང་བྱེད་ལུགས་བྱེད་སྟངས་དེ་ཚོ། གཏོང་ལེན་གྱི་བསམ་བློ་བཏང་སྟངས་དེ་ཚོ་འོ་ད་འདུག་བྱས་ནས་མདོ་དང་བསྟན་བཅོས་ནང་ལ་དེ་ལྟར་གསུངས་ཡོད་རེད་བྱས། ད་དེ་འདྲས་གསུངས་པ་ལ་བརྟེན་ནས་ཨ་ནི་གཞི་ནས་ཅིག་གི་སློབ་དཔོན་ཞི་བ་ལྷ་མཆོག་གིས་ཀྱང་ཨ་ནི་སྤྱོད་འཇུག་གི་ནང་ལ། སྤྱོད་འཇུག་ལེའུ་བརྒྱད་པའི་ནང་ལ་ཨ་ནི་བདག་གཞན་མཉམ་བརྗེ་གི་ཉམས་ལེན་དེ་གི་དེ་ཆ་ཚང་ཅིག་མར་གསལ་པོ་བྱས་ནས་མར་གསུངས་བྱས་འདུག་སེ་ཡིན་པ་རེད། དེ་ནས་ཅིག་གི་ཅིག་གཏོང་ལེན་གྱི་ཉམས་ལེན་དེ་ཚོ་ཡིན་པ་ཡིན་ན་ཡང་སྤྱོད་འཇུག་ལེའུ་བརྒྱད་པ་ལ་ཡང་གསུངས་ཡོད་ལ། ཡང་བསྔོ་བའི་ལེའུ་སྐབས་ལ་ཡང་དེ་ལྟར་གསུངས་ཡོད་རེད། འོ་འདུག་སེ་བྱས་ནས་ཨ་ནི་གང་ལྟར་གསུངས་བྱས་འདུག་སེ་ཡིན་པ་རེད། འོ་ད་དེ་གི་གཏོང་ལེན་ཉམས་ལེན་གྱི་ཁུངས་དང་ཨ་ནི་ཉམས་ལེན་བྱེད་སྟངས་ཀྱི་ད་མདོར་བསྡུས་པ་དེ་དེ་བྱས། ད་ང་རང་ཚོ་གི་གཏོང་ལེན་ཉམས་ལེན་ཅིག་གི་དངོས་གནས་རང་གཏོང་ལེན་སྐོར་ལ་བསམ་བློ་བཏང་ཡག་ཨ་ནི་ཅིག་ཉམས་ལེན་བྱེད་ཀྱི་ཡིན་ཟེར་ཡག་གི་ཐུགས་འདོད་ཡོད་པ་ཡིན་ན། ཨ་ནི་དགོངས་པ་བཞེས་དགོས་ཡ་དེ་ག་རེ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། ད་དེ་ལ་ཡ་ང་རང་ཚོ་བློ་སྦྱོང་དོན་བདུན་མ་འདི་ཡག་པོ་ཞེ་དྲག་ཡོད་རེད། བློ་སྦྱོང་དོན་བདུན་མ་ཟེར་ཡ་གི་དགེ་བཤེས་འཆད་ཁ་བའི་གི་རྩ་བའི་བློ་སྦྱོང་དོན་བདུན་མ་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་མཛད་པ་རེད། ཡིན་ནའི་གོ་རིམ་སྒྲིག་སྟངས་དང་ཚིག་གི་བདེ་སྐྱིད་དེ་མང་དུ་བྱས་ནས་དགེ་བཤེས་འཆད་ཁ་བས་ཕར་བསྒྲིགས་གནང་འདུག་བ། འོ་ད་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཉམས་ལེན་དེའི་ནང་ལོགས་ལ་ཡ་ཨ་ནི་གསུངས་བྱས་འོ་དེ་འདྲ་ཡིན་པ་རེད། འོ་ད་གང་ལྟར་ཅིག་ལེ་ལན་ཐམས་ཅད་གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ། གཏོང་ལེན་གཉིས་པོ་སྤེལ་མར་སྦྱང་། ལེན་པའི་གོ་རིམ་རང་ནས་བརྩམས། དེ་ཉིད་རླུང་ལ་བསྐྱོན་པར་བྱ། ཟེར་དེ་གསུངས་རེད། དེ་འདྲ་ཡིན་པ་ཡིན་ཙང་ལས་དང་པོ་བ་གིས་གཏོང་ལེན་དེ་དགོངས་པ་བཞེས་པའི་སྐབས་ལ་ཁ་ནས་ད་གཏོང་ལེན་ཟེར་གྱི་ཡོད་རེད་དེ། བསམ་བློ་བཏང་བའི་སྐབས་ལ་ལེན་གཏོང་དེ་བྱས་ནས་དགོངས་པ་བཞེས་པ་རེད། དེ་ཡིན་དུས་ལེན་པ་དེ་དང་པོ། དེ་ནས་གཏོང་བ་དེ་གཉིས་པ། དེ་ནས་གསུམ་པ་རླུང་དང་སྦྱར་ནས་ཨ་ནི་གཏོང་ལེན་སྒོམ་པ་དེ་རེད། དེ་ཡིན་དུས་ད་ལེན་པ་དང་པོ་ཟེར་ཡོང་དུས། ལེན་པ་ཟེར་ཡ་དེ་ཚིག་གི་གོ་བ་དེ་སེམས་ཅན་གཞན་གྱི་སྡུག་བསྔལ་རྒྱུ་དང་བཅས་པ་རང་གིས་ལེན་པ་ལ་ལེན་པ་ཟེར་དགོས་པ། ད་ལེན་པ། ཡིན་ན་ཡང་འདི་ད་ག་སེ་ཉམས་ལེན་བྱེད་ཡ་ཡོད་མ་རེད། གཏོང་ལེན། ལེན་པ་ཉམས་ལེན་བྱེད་ཡོང་དུས་ག་འདྲ་བྱེད་དགོས་རེད་ལབ་ན་གསུམ་ཚང་དགོས་རེད། སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་སྒོམ་པ་ཟེར་ཡོང་དུས་དང་པོ་སྙིང་རྗེ་ཆེན་པོ་སྒོམ་དགོས་རེད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་གང་དང་གང་འདུག་བྱས་ནས་དགོངས་པ་བཞེས་དགོས་རེད། ད་དེ་ལ་ཡ་ང་རང་གི་ཉམས་མྱོང་ཡིན་ལ་སྤྱིར་བཏང་ནས་མཁས་པ་ཚང་མ་ཡི་ཁུངས་གཏུགས་ས་ནི་དེ་རེད་བ། གང་ལྟར། སྟོན་པ་བཅོམ་ལྡན་འདས་ཀྱི་བདེན་པ་བཞི་གི་ནང་ལ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་གསུངས་འདུག་བ། བྱས་ཙང་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་སྡུག་བསྔལ་བདེན་པ་དེ་དང་དེ་ཡི་རྒྱུ་ཀུན་འབྱུང་བདེན་པ་གཉིས་དེ་ངོ་ཆ་ཡག་པོ་འཕྲོད་ནས་ཨ་ནི་གཅིག་གིས་སོ་སོ་གི་སེམས་ལ་ཡ་སྡུག་བདེན་དང་ཀུན་འབྱུང་བདེན་པ་གཉིས་དེ་ཡག་པོ་ཅིག་ཤེས་དགོས་རེད། དེ་ཡག་པོ་ཅིག་ཤེས་སོང་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་རང་གི་སྟེང་དུ་ཨ་ནི་བསམ་བློ་བཏང་ནས་ཨ་ནི་སྡུག་བསྔལ་དང་ཀུན་འབྱུང་བྲལ་འདོད་ཀྱི་བློ་སྐྱེས་ན་ངེས་འབྱུང་སྐྱེ་འགྲོ་གི་ཡོད་རེད། མ་ནམ་མཁའ་དང་མཉམ་པའི་སེམས་ཅན་གཞན་གྱི་ཆེད་དུ་སྡུག་བསྔལ་བདེན་པ་བསམ་བློ་བཏང་། དེ་ཡི་རྒྱུ་ཀུན་འབྱུང་བདེན་པ་བསམ་བློ་བཏང་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འབྲས་བུ་སྡུག་བསྔལ་བདེན་པ་དང་དེའི་རྒྱུ་ཀུན་འབྱུང་བདེན་པ་དེ་ལས་བྲལ་བར་ཤོག་བསམ་པའི་བློ་ཅིག་སྐྱེ་ཡ་ཡིན་ན་སྙིང་རྗེ་ཆེན་པོ་སྐྱེ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གཙོ་བོ་དེ་རེད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་རང་གི་སྟེང་དུ་བསམ་བློ་གཏོང་ཡ་དང་གཞན་གྱི་སྟེང་དུ་བསམ་བློ་གཏོང་ཡ་གཉིས་དེ་གཙོ་བོ་རེད། དེ་འདྲ་ཡིན་ཙང་ད་ལྟ་ལེན་པའི་ཉམས་ལེན་འདི་གསུངས་པའི་སྐབས་ལ་སྙིང་རྗེ་ཆེན་པོ་སྒོམ་ཡོང་དུས་ཙམ་པ་སེམས་ཅན་གཞན་ལ་འབྲས་བུ་སྡུག་བསྔལ་ག་རེ་ག་རེ་འདུག་བ། སྡུག་བསྔལ་གསུམ་དྲུག་ཨ་ནི་གཅིག་གི་བརྒྱད་ལ་སོགས་པ། ལུས་དང་སེམས་ཀྱི་སྡུག་བསྔལ་ལ་སོགས་པ། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་སོགས་པ་ག་འདྲ་ག་འདྲ་འདུག་བ། དེ་གས་དེ་ཕར་ཞིབ་ཞིབ་ཕྲ་བ་བསམ་བློ་བཏང་ནས། ད་ངས་འདི་ད་ལྟ་ཡང་བསྐྱར་ཞུ་དགོས་མ་རེད་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་སྐབས་ལ་ངས་བདེན་བཞི་དང་རྟེན་འབྲེལ་ཚང་མ་ངོ་སྤྲོད་བྱས་ཚར་རེད། རྣམ་པ་ཚོ་གིས་གསན་གྲུབ་པ་རེད་བ། བྱས་ཙང་ཀ་སྡུག་བསྔལ་བདེན་པ་དང་ཀུན་འབྱུང་། སེམས་ཅན་གཞན་གྱི་སྟེང་དུ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་ལེགས་པར་མར་བསམ་བློ་བཏང་ནས། སེམས་ཅན་གཞན་ཐམས་ཅད་འབྲས་བུ་སྡུག་བསྔལ་བདེན་པ་དང་དེའི་རྒྱུ་ཀུན་འབྱུང་ལས་དང་ཉོན་མོངས་པའི་ཀུན་འབྱུང་། ལྷག་པར་དུ་བདག་མེད་སྟོང་ཉིད་ཀྱི་གོ་བ་ཕྲན་བུ་ཡོད་པ་ཡིན་ན། བདག་འཛིན་གྱི་གཞན་དབང་དུ་སོང་བ་འདི་གས་འདི་ཨ་ནི་སྐྱོན་མཐོང་ནས། དེ་འདྲའི་གི་གཞན་དབང་དུ་སོང་བ་དེ་ལ་སྙིང་རྗེ་དམིགས་བསལ་སྐྱེས་བྱས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འབྲས་བུ་སྡུག་བསྔལ་བདེན་པ་དང་དེའི་རྒྱུ་ལས་དང་ཉོན་མོངས་པའི་ཀུན་འབྱུང་། དེའི་རྒྱུ་མཐར་ཐུག་པ་མ་རིག་པ། དེ་འདྲའི་པའི་ཐམས་ཅད་དང་བྲལ་ན་ཅི་མ་རུང་། བྲལ་བར་ཤོག་ཅིག་བྲལ་བར་བདག་གིས་བྱེད་ཀྱི་ཡིན་ཟེར་ནས་སྙིང་རྗེ་ཆེན་པོ་ཅིག་སྒོམ་གནང་དགོས་རེད་ད། དེ་འདྲ་བྱུང་ན་སྙིང་རྗེ་དམིགས་པ་རྩལ་དུ་བསྟན་ནས་ཟེར་དེ་ཆགས་རེད། ད་དེ་འདྲ་གི་དམིགས་པ་སྙིང་རྗེ་ཆེན་པོ་ཤུགས་དྲག་ཅིག་སྒོམ་ཚར་བའི་གཞུག་གུ་ལ། གཞི་ནས་སེམས་ཅན་གཞན་ལ་ཡོད་པའི་སྡུག་བསྔལ་ཨ་ནི་རྒྱུ་དང་བཅས་པ་ཚང་མ་འོ་ད་ངས་ལེན་གྱི་ཡིན་ཟེར་ནས་ཨ་ནི་རང་གིས་ཚུར་ལེན་ཡག་འོ་ད་དེ་ལ་ཡང་དང་པོ་རླུང་མི་དགོས་པ་བྱས་དམིགས་སྟོབས་ཀྱིས་ལེན་ནས། དམིགས་པ་བསྐྱངས་པའི་ཐོག་ནས་གཞན་གྱི་སྡུག་བསྔལ་རང་གིས་ལེན། འདུག་བྱས་ནས་སྡུག་བསྔལ་རང་གིས་ལེན་ཡག་བྱས། གཞུག་གུ་རླུང་དང་སྦྱར་ནས་ཨ་ནི་སྒོམ་སྙིང་འདོད་པ་ཡིན་ན། ཨ་ནི་དབུགས་ཡར་འདུག་སེ་ཡར་འཐེན་ཡོང་དུས། ཨ་ནི་སེམས་ཅན་གཞན་གྱི་ངོ་བོ་སེམས་ཅན་གཞན་གྱི་སྡུག་བསྔལ་ཡིན་པ་ལ། ཨ་ནི་རྣམ་པ་དེ་གཅིག་གིས་ད་གང་ལྟར་འོད་ནག་པོ་དུ་བ་ནག་པོ་དེ་འདྲའི་གི་རྣམ་པ་བྱས་ནས་རང་གི་དབུགས་ཡར་འཐེན་པ་དང་མཉམ་དུ་སྣ་ཁུང་ནས་ཡར་འཛུལ། རང་གི་རྒྱུད་ཀྱི་བདག་འཛིན་ལ་ཡར་མར་ཐིམ་ནས། ཨ་ནི་གཅིག་བརླག་པར་བྱས་སོང་བསམ་པ་བྱས་ནས་འདུག་བྱས་ནས། འོ་ད་ལེན་པ་སྒོམ་ཡ་དེ་གསུངས་པ་རེད། བྱས་ཙང་ད་འདི་ཡིན་དུས་དང་པོ་སྙིང་རྗེ་ཆེན་པོ་སྒོམ་དགོས་འདུག་བ། སྙིང་རྗེ་ཆེན་པོ་དེའི་གཞུག་གུ་ལ་གཞན་གྱི་སྡུག་བསྔལ་དེ་རང་གིས་ལེན་དགོས་ཀྱི་འདུག་བ། གཉིས་པ་དེ། གསུམ་པ་དེ་ལ་ཨ་ནི་དགའ་བ་སྒོམ་ནས། ད་ངས་གཞན་གྱི་སྡུག་བསྔལ་ཐམས་ཅད་ལེན་ཐུབ་པ་བྱུང་སོང་། གཞན་ཐམས་ཅད་སྡུག་བསྔལ་ལས་བྲལ་སོང་བསམ་ནས་དགའ་བ་ཅིག་སྒོམ། འོ་འདི་འདྲས་གསུམ་ལ་ལེན་པའི་ཉམས་ལེན། གཏོང་ལེན་ཞེས་པའི་ལེན་པའི་ཉམས་ལེན་དེ་བྱེད་དུས་གསུམ་ཚང་དགོས་རེད། འདི་བྱས། ད་དེ་ནས་གཏོང་བའི་ཉམས་ལེན་དེ་ག་འདྲས་རེད་ཟེར་ནས་ཞུས་པ་ཡིན་ན། དེ་ལ་ཡང་གསུམ། གཏོང་ལེན་གཉིས་སུ་ཕྱེ་བའི་གཏོང་བའི་ཉམས་ལེན་དེ་ལ་ཡང་གསུམ། ད་གཏོང་བའི་ཉམས་ལེན་ཚིག་གི་སྐད་ཆ་བཤད་ན། རང་གི་བདེ་བ། ཨ་ནི་རང་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ཐམས་ཅད་གཞན་ལ་ཡང་གཏོང་བ་སྦྱིན་པ་ཞེས་པའི་དོན་རེད་བ། ད་གཏོང་བ་དེ་སྦྱིན་པའི་ཉམས་ལེན་ཡང་ཆགས་ཀྱི་ཡོད་རེད། གཞན་ལ་གཏོང་བ། ཡིན་ན་ཡང་། དེའི་ཁ་ཐུག་དེ་ལ་གཏོང་བ་དེ་བསམ་བློ་བཏང་ཡོང་དུས། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། བྱམས་པའི་དམིགས་པ་རྩལ་དུ་བསྟན་ནས་གཏོང་བ་སྒོམ་པ་གསུང་བ་ཡིན་དུས་བྱམས་པ་ཆེན་པོ་སྒོམ་དགོས་རེད། དེ་ཡིན་དུས་ཡང་སླར་ཡང་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དམིགས་ནས། སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་ཅི་མ་རུང་། བདེ་བ་དང་ལྡན་པར་ཤོག་ཅིག་ཟེར་ནས། ད་དེ་ནང་ལོགས་ལ་བདེ་བ་རྒྱུ་དང་བཅས་པ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འབྲས་བུ་བདེ་བ་དང་དེ་ཡི་རྒྱུ། ཨ་ནི་པའི་དགེ་བ། འབྲས་བུ་བདེ་བ། ཨ་ནི་པའི་རྒྱུ་དང་བཅས་པ་ཐམས་ཅད་དང་ལྡན་ན་ཅི་མ་རུང་། ལྡན་པར་ཤོག་ཅིག་ལྡན་པར་བདག་གིས་བྱའོ་བསམ་པའི་བྱམས་པ་ཆེན་པོ་ཤུགས་དྲག་ཅིག་བསྒོམ། དེ་འདྲའི་གི་བྱམས་པ་ཆེན་པོ་ཤུགས་དྲག་ཅིག་བསྒོམ་པ་དང་མཉམ་དུ། བསྒོམས་པའི་རྗེས་སུ། དེ་ནི་བྱམས་པའི་གི་བསམ་བློ་དེ་གི་ཤུགས་རྐྱེན་གྱི་ཐོག་ནས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རང་གི་མདུན་ལ་ཡང་དམིགས་ནས། དེ་ནི་རང་གི་སྐྱེ་བ་ཐོག་མ་ནས་བསགས་པའི་སོ་སོ་གི་སེམས་ཀྱི་སྟེང་དུ་ཡོད་པའི་དགེ་བའི་ཨ་ནི་གཅིག་གི་ད་བག་ཆགས། བསོད་ནམས་ཀྱི་ཚོགས། འོ་ན་ཡེ་ཤེས་ཀྱི་ཚོགས་ལ་སོགས་པ་རང་ལ་ཡང་ག་རེ་ཡོད་པ། འོ་འདི་ཐམས་ཅད། དེ་མ་ཟད་ད་ལྟ་སོ་སོ་ལ་ཡང་ཡོད་པའི་ལུས་ཀྱི་བདེ་བ། སེམས་ཀྱི་བདེ་བ། འོ་ད་རང་ལ་གང་ཡོད་པ། དེ་མ་ཟད་པའི་སོ་སོ་གི་པའི་ཟས་གོས་གནས་མལ་ལོངས་སྤྱོད་ལ་སོགས་པ་ནོར་ལོངས་སྤྱོད་གང་ཡོད་པ། གང་ལྟར་གཞན་ལ་ཡང་ ངས་འདི་འདྲས་ཅིག་སྦྱིན་པ་བཏང་ན་གཞན་ལ་ཕན་གྱི་རེད་ཟེར་ཡ་གི་གཞན་ལ་ཕན་པར་འགྱུར་ཡ་གི་རང་ལ་ཡ་ཨ་ནི་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་བཅས་པ་གང་ཡོད་པ་འདི་སེར་སྣ་སྤུ་ཙམ་མེད་པའི་ཐོག་ནས་འོ་ད་བྱམས་པའི་སེམས་ཀྱི་ཐོག་ནས་ད་སྦྱིན་པ་བཏང་བྱས་ནས་ཨ་ནི་མང་དུ་ཕར་བཏང་དགོས་རེད་བ། འོ་དེ་ལ་བྱམས་པའི་དམིགས་པ་རྩལ་དུ་བསྟན་ནས་ཟེར་དང་པོ་བྱས། གཉིས་པ་ཨ་ནི་གཏོང་བ་ཟེར་བྱས། ད་དེ་ནས་གཏོང་བ་དེ་རླུང་དང་སྦྱར་ན་ཨ་ནི་དབུགས་མར་ག་ལེ་མར་བཏང་བ་དང་མཉམ་དུ། ངོ་བོ་རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་བཅས་པ་ཡིན་པ་ལ་རྣམ་པ་དེ་འོད་དཀར་པོ་རྣམ་པ་བྱས་ནས་མར་ཕྱིན། སེམས་ཅན་གྱི་སྣ་ཁུང་ནས་ཡར་འཛུལ། སེམས་ཅན་ཐམས་ཅད་ལ་ཡར་དེ་ཐོབ་སོང་ད་བསམ་ནས་དེའི་གཞུག་གུ་ལ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བྱུང་སོང་བསམ་ནས་དགའ་བ་ཅིག་སྒོམ། འདུག་ཟེར་ནས་གསུམ་འདུག་བ། ཡང་བསྐྱར་ཞུས་ན་བྱམས་པའི་དམིགས་པ་རྩལ་དུ་བསྟན། དང་པོ་སེམས་ཅན་ཐམས་ཅད་ལ་དམིགས་ནས་བྱམས་པ་ཆེན་པོ་སྒོམ། དེ་ཡག་པོ་སྒོམ། དེའི་གཞུག་གུ་ལ་རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས་པ་ཐམས་ཅད་གཏོང་གི་ཡིན་བསམ་པ་སྦྱིན་པ་བཏང་གི་ཡིན་བསམ་པའི་ཐོག་ནས་དབུགས་མར་གཏོང་བ་དང་མཉམ་དུ་འོད་དཀར་པོའི་རྣམ་པ་བྱས་ནས་མར་གཏོང་། སེམས་ཅན་དེ་དག་གཉིས་པ་དེ་བྱས། གསུམ་པ། སེམས་ཅན་དེ་དག་ཐམས་ཅད་ལ་ཨ་ནི་བའི་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་བཅས་པ་གི་བདེ་བ་ཐམས་ཅད་བྱུང་ནས་བདེ་བ་དང་ལྡན་པ་བྱུང་སོང་བསམ་ནས་དགའ་བ་སྒོམ། འོ་འདུག་སེ་བྱས་ནས་གཏོང་བ་དེ་ལ་གསུམ་བྱས་ནས་འོ་དེ་རེད། དང་པོ་ལེན་པ། གཉིས་པ་གཏོང་བ་དེ་སྒོམ། ད་དེ་འདྲས་གཅིག་སྒོམ་གཉིས་སྒོམ་བྱས་ནས་ཏོག་ཙམ་བརྟན་པོ་ཆགས་དུས་ཨ་ནི་རླུང་དང་སྦྱར་ནས་ཨ་ནི་མགྱོགས་པོ་མགྱོགས་པོ་སྒོམ་ཆོག་རེད་ད། དེའི་སྐབས་ལ་ནི་གོ་རིམ་ཡོད་མ། དང་པོ་ལེན་པ་སྒོམ། གཉིས་པ་གཏོང་བ་སྒོམ། གོམས་ཚར་སོང་ན་ལེན་པ་དང་གཏོང་བ་གཉིས་ལ་གོ་རིམ་ངེས་པ་ཅན་མེད་སོང་རེད། དེ་འདྲ་ཡིན་ཙང་དེ་ཉིད་རླུང་ལ་བསྐྱོན་པར་བྱ། ད་རླུང་འགྲོ་འོང་དང་སྦྱར་ནས་དབུགས་འགྲོ་འོང་དང་སྦྱར་ནས་ཨ་ནི་གཏོང་ལེན་གཉིས་སྒོམ་བྱ་རྒྱུ་ཡིན་པ་རེད། ད་འདི་འདྲས་སྒོམ་པའི་སྐབས་ལ། ཨ་ནི་ཡང་ང་རང་ཚོ་ཐེག་པ་ཆེན་པོའི་ཆོས་དང་འབྲེལ། ལྷག་པར་དུ་ཨ་ནི་ཅིག་མདུན་ལ་ཡ་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཀྱི་ཚོགས་ཞིང་དང་འབྲེལ་འདུག་སེ་བྱས་ནས་ཡང་བརྟན་པོ་འདྲ་ཅིག་བྱེད་ཀྱི་ཡིན་ན། ཨ་ནི་ཅིག་ག་རེ་ཟེར་རེད། འདི་བླ་མ་མཆོད་པའི་ནང་ལ་གསུང་ཡ་དེ་ཡག་པོ་ཡོད་རེད། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གིས་བདེ་རྒྱས་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། བྱས་ནས་འདུག་སེ་བྱས་ནས་ཡང་འགྲིག་གི་ཡོད་རེད། ད་ཡིན་གཅིག་མིན་གཅིག་དེ་བྱེད་དགོས་མ་རེད། ཡང་བྱེད་འདོད་ཡོད་ན་འདུག་སེ་གནང་། ད་གཙོ་བོ་དེ་ད་གིན་ཞུས་པའི་དབུ་མ་རིན་ཆེན་ཕྲེང་བའི་གི་རྩ་ཚིག་དེ་བློ་འཛིན་གནང་ནས་རེད་བ། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་གཅེས་བྱར་ཤོག། སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལས་དེ་དག་ཆེས་ཕངས་ཤོག། བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་འགྲོ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག། ཞེས་ནས་འདི་ཡག་པོ་ཅིག་བསམ་བློ་བཏང་ཡ་གལ་ཆེན་པོ་རེད། ཨ་ནི་དེ་མཉམ་དུ་ད་ལྟ་བློ་སྦྱོང་གི་དེ། ལེ་ལན་ཐམས་ཅད་གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ། གཏོང་ལེན་གཉིས་པོ་སྤེལ་མར་སྦྱང་། ལེན་པའི་གོ་རིམ་རང་ནས་བརྩམ། དེ་ཉིད་རླུང་ལ་བསྐྱོན་པར་བྱ། ཟེར་ནས་འོ་དེ་འདྲ་དེ་ཡག་པོ་ཡོད་རེད། ཨ་ནི་དེའི་སྒང་ལ་ཡང་བློ་སྦྱོང་ཚིག་བརྒྱད་མ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་ཆེན་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་བསླབ། འོ་ཅག་འོ་དེ་འདྲའི་གི་ཨ་ནི་པའི་དགོངས་པ་ཁ་ས་ཞེས་སོགས་ཀྱི་ད་འདི་འདྲ་མ་ཡོད་རེད། འོ་དེ་གས་མ་དགོངས་པ་བཞེས་འདུག་བྱས་ནས། ད་གང་ལྟར་བླ་མ་གོང་མ་ཚོ་གི་གསུང་རེད། སོ་སོ་ལ་ཡི་ཕྲན་བུའི་ཉམས་མྱོང་ཡོད་རེད། གང་ལྟར་བདག་གཞན་མཉམ་བརྗེ་གི་གཏོང་ལེན་གྱི་ཉམས་ལེན་དེ་ཡག་པོ་བྱས་ནས། གཅིག་གི་དངོས་གནས་དྲང་གནས་ཀྱི་ཕར་ཅིག་དོ་ནན་པོ་ཅིག་གི་སྒང་ནས་སྒོམ་ཉམས་ལེན་བྱས་ན། ཨ་ནི་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་དེ་དཔེ་དེ་གོང་འཕེལ་དུ་འགྲོ་བ་ལ་གཞན་དང་མི་འདྲ་བའི་གི་ཨ་ནི་ཅིག་གི་ཁྱད་ཆོས་ཕན་ཡོན་ཡོད་དེ་འདྲ་གསུང་གི་ཡོད་རེད། རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་གཏོང་ལེན་དེ་སྒོམ་པ་ན། ད་གཏོང་ལེན་དེ་སྒོམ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 ་ནས་སེམས་ནང་ལ་ཡང་གང་འཚམ་གཞུག་གུ་དེ་ལ་ད་དངོས་གནས་དྲང་གནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བྱུང་སོང་། སྡུག་བསྔལ་དང་བྲལ་བ་བདེ་བ་བྱུང་སོང་ཟེར་ཡ་ཅིག་གི་བསམ་བློ་དེ་འཁོར་བྱས་ཡག་པོ་བྱུང་ཡོང་དུས། ཨ་ནི་ཡང་བསམ་བློ་ཅིག་བཏང་བྱས། ཡ་ད་ད་གིན་ངེད་ཀྱིས་གཏོང་ལེན་སྒོམ་ཡོང་དུས་ང་རང་རང་གི་སེམས་ཤུགས་ཀྱི་ཐོག་ནས་གཏོང་བ་དང་ལེན་པའི་ཉམས་ལེན་བྱས་པ་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་འདུག་པས། བདེ་བ་མཐའ་དག་དང་ལྡན་པ་ཅིག་དངོས་གནས་བྱུང་འདུག་པས་བལྟས་ན་བྱུང་ཡོད་མ་རེད། ད་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ནི་སྐྱེས་ཡོད་རེད། ད་དེ་ཡིན་དུས་ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་བྲལ་བ་དང་བདེ་བ་དང་བྲལ་ན་བདེ་བ་དང་ལྡན་པ་ཅིག་བྱུང་ན་ཅི་མ་རུང་ཟེར་ནས་བློས་ག་རེ་ཟེར་དགོས་རེད། བསམ་བློ་བཏང་བ། བསམ་པའི་སྟོབས་ཀྱིས་བློའི་ཐོག་ནས་བསམ་བློ་བཏང་བ་ཙམ་མ་ཡིན་པ། དངོས་ཡོད་གནས་ཚུལ་ལ་སྡུག་བསྔལ་ལས་བྲལ་བ་ཅིག་དང་བདེ་བ་དང་ལྡན་པ་ཅིག་བྱེད་དགོས་ཀྱི་འདུག་འོ་ན་དེ་འདྲ་ཅིག་དངོས་ཡོད་གནས་ཚུལ་ལ་ཨ་ནི་བྱེད་ཐུབ་ཡ་བྱེད་པ་ཅིག་བྱེད་པ་ལ་ཨ་ནི་ང་རང་གི་ངོས་ནས་ད་ལྟ་བྱེད་ཐུབ་པ་འདུག་གས། བློ་གཟུར་ནས་བསམ་བློ་བཏང་ཡོང་དུས། ད་ངས་ད་གིན་སེམས་ཤུགས་བསྐྱེད་ནས་བསམ་བློ་བཏང་བ་རེད་མ་གཏོགས་དངོས་ཡོད་ལ་ང་རང་ད་སོ་སོ་སྐྱེ་བོ་ཨ་ནི་ཐ་མལ་པ་རེད་ཤག་སོ་སོ་སྐྱེ་བོ་ཐ་མལ་པ་ཞིག་གིས་སེམས་ཅན་གཞན་སྡུག་བསྔལ་མཐའ་དག་ལས་བྲལ་བ་དང་བདེ་བ་མཐའ་དག་དང་ལྡན་པ་ཅིག་དངོས་ཡོད་གནས་ཚུལ་ལ་བྱེད་ཐུབ་ཡ་ཅིག་མི་འདུག་ད་དེ་འདྲས་ཅིག་བྱེད་ཐུབ་ཡ་ལ་ཨ་ནི་སོ་སོ་རང་ཉིད་ལ་ཡ་ག་རེ་ཁྱད་ཆོས་ཅིག་ཚང་དགོས་རེད་ཟེར་ན། འོ་ད་སེམས་ཅན་གྱི་ཁམས་དང་མོས་པ་ཐམས་ཅད་ཇི་ལྟ་བ་བཞིན་མཁྱེན་པའི་མཁྱེན་པ་མཐར་ཕྱིན་པ། མཁྱེན་པ་དེའི་ཐོག་ནས་སེམས་ཅན་ཐམས་ཅད་ལ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་ཕན་པ་སྒྲུབ་ནུས་པའི་ཕན་པ་སྒྲུབ་འདོད་ཀྱི་བརྩེ་བ་མཐར་ཕྱིན་པ། མཁྱེན་པ་མཐར་ཕྱིན་པ་དང་བརྩེ་བ་མཐར་ཕྱིན་པ་དེ་བྱུང་ན་ཕན་པ་སྒྲུབ་པའི་ནུས་པ་མཐར་ཕྱིན་པ་ཅིག་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པ་ཅིག་མེད་ན་སེམས་ཅན་གྱི་དོན་སྒྲུབ་ཐུབ་ཡ་མི་འདུག་ད་གང་ལྟར་སེམས་ཅན་གྱི་དོན་ཇི་ལྟ་བ་བཞིན་སྒྲུབ་ཐུབ་ཡ་མི་འདུག་ད་སེམས་ཅན་གྱི་དོན་ཇི་ལྟ་བ་བཞིན་སྒྲུབ་ཐུབ་པ་ཅིག་ཡོང་བ་ལ་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པ་ཅིག་དགོས་ཀྱི་ཡོད་ཙང་། ད་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པ་དེ་སངས་རྒྱས་མ་གཏོགས་ཡོད་མ་རེད་བ། དེ་ཡིན་ཙང་ཨ་ནི་བས་སངས་རྒྱས་དགོས་ཀྱི་འདུག་ཟེར་ནས་ད་བསམ་བློ་འདི་འཁོར་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། གཏོང་ལེན་འདི་སྒོམ་ཚར་བའི་གཞུག་གུ་ལ། ཨ་ནི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དངོས་ཡོད་གནས་ཚུལ་ལ་སྡུག་བསྔལ་མཐའ་དག་ལས་བྲལ་བདེ་བ་མཐའ་དག་དང་ལྡན་པའི་སྒོ་ནས་སངས་རྒྱས་ཀྱི་ས་ལ་ཡ་ཨ་ནི་ངས་འགོད་ཀྱི་ཡིན་ཟེར་ནས་གཞན་དོན་འདུན་པ། དེ་འདྲའི་དེ་འགོད་པར་བྱ་བའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་གི་ཡིན་བསམ་པའི་རང་དོན་འདུན་པ། དེ་འདྲའི་གི་འདུན་པ་གཉིས་དང་ལྡན་པའི་སེམས་ཁྱད་པར་ཅན་ཅིག་ཨ་ནི་རང་གི་རྒྱུད་ལ་ཡ་སྐྱེ་ཡོང་དུས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ནས་གསུངས་པ་ལྟར་གྱི་འདུན་པ་གཉིས་ལྡན་གྱི་སེམས་བསྐྱེད་ཨ་ནི་སྐྱེ་གི་ཡོད་རེད། བྱས་ཙང་ད་འདི་སྐྱེ་དགོས་ཐ་མ་དེ་ལ། གཏོང་ལེན་ཤུགས་དྲག་སྒོམ་སྒོམ་སྒོམ་ནས་དེའི་ཐ་མ་དེ་ལ་ད་གང་ལྟར་མདོར་བསྡུས་ན་དམིགས་པ་རྒྱ་ཆེ་བ་སེམས་ཅན་ཐམས་ཅད་ལ་དམིགས་ནས། ཨ་ནི་དུས་དཔག་ཏུ་མེད་པ་དུས་དེ་ནས་བཟུང་སྟེ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ། དགོས་པ་དཔག་ཏུ་མེད་པ་སེམས་ཅན་ཐམས་ཅད་ཨ་ནི་ལུས་དང་སེམས་ཀྱི་སྡུག་བསྔལ་མཐའ་དག་ལས་བྲལ་བ་ཅིག་དང་། ལུས་དང་སེམས་ཀྱི་བདེ་བ་མཐའ་དག་དང་ལྡན་པ་ཅིག་གི་ལྡན་པའི་སྒོ་ནས་སངས་རྒྱས་ཀྱི་ས་ལ་འགོད་བསམ་པ། དེ་འདྲའི་གི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་བྱ་བའི་ཆེད་དུ་བདག་གིས་འབྲས་བུའི་ཡོན་ཏན་དཔག་ཏུ་མེད་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པ། འོ་ད་དེ་འདྲས་ཀྱི་དཔག་ཏུ་མེད་པ་རྣམ་པ་བཞི། སྨོན་སེམས་འཇུག་སེམས་གཉིས་ཀ་ལ་ཁྱབ་བསྡད་པ་དེ་དེ་རེད། དེ་འདྲས་ཀྱི་དཔག་ཏུ་མེད་པ་རྣམ་པ་བཞི་གི་ཐོག་ནས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་ཏེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ། དེ་འགོད་པར་བྱ་བའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པའི་ཨ་ནི་སེམས་ཁྱད་པར་ཅན་ཅིག་ཨ་ནི་བཅོས་མ་མ་ཡིན་པ་ཅིག་ཨ་ནི་སྐྱེ་ཡ་དེ་སེམས་བསྐྱེད་བྱས་ནས་འོ་ད་དེ་སྒོམ་གནང་དགོས་རེད། འོ་ད་འདི་ཡན་ཆད་ཀྱིས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ཚུལ། དེ་ཡང་བདག་གཞན་མཉམ་བརྗེ་གི་སྒོ་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ཚུལ་དེ་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ། ཨ་ནི་ད་ལྟ་བསྔོ་བ་མདོར་བསྡུས་ཅིག་འདོན་རོགས་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།